ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་6པའི་ཡང་ཚང་ཚོ་ཚེས་13ཉིན་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དུ་སྐོར་ལ་ཨ་ད་དེ་རིང་བརྙན་ཐུང་632དེ་ཅིག་གསན་ན། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ཨ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆར་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ཉེ་དུ་སྐོར་ལ་ཨ་ནི་ཡང་གི་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། དེ་ཕྱི་ད་ལྟའི་ཆར་ཕེ་དང་ཚོ་ཨ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་དེ་དང་ཚོ་གནས་ཚུལ་གསར་བ་སོགས་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ཡང་དེ་ད་ཨ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་12ཀྱི་ཉིན་དེ་ལ་དེ་ད་དེ། ད་ར་ཤི་ཡའི་ངོས་ནས་ད་ཚུར་དེ་འདྲ་ཡུཀ་རེན་གྱི་དེར་ད་ཡང་ས་ཁུལ་ག་ལ་གང་འཚམ་ད་མང་པོ་ཞིག་ནང་ད་ཕེ་གཏོར་སྐྱོན་བཏང་ཡང་དེར་ད་ཐབས་ཤེས་བྱས་དེར་གང་ལྟར་ཕེ་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་ཐོན་ཏེ། ད་དེ་ཡང་དེ་ད་མདང་དགོང་དེ་དང་ཚོ་ཚེས་12ཀྱི་ཉིན་དེ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་སྐྱེས་ས་དེར་ད་ས་ཁུལ་དེ་ད་ཁིའུབ་ལ་ཉེ་བ་འོ་དེ་གི་ས་ཁུལ་ནས་ད་གང་ལྟར་ར་ཤི་ཡའི་ངོས་ནས་ད་གང་ལྟར་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་གི་ནང་ལ་ད་ད་ལས་ད་ཡུཀ་རེན་གྱི་མི་མང་དཀྱུས་མ་གང་ལྟར་དགུ་ཙམ་གྱི་སྲོག་ཤོར་ཡོད་བ། ཨ་ནི་དེའི་མཉམ་དུ་གང་ལྟར་མི་མང་29ཙམ་ད་ཕེ་རྨས་སྐྱོན་བཏང་དེར་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཏེ་འདུག་ཨ་ནི་ད་དེ་གི་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་མདང་དགོང་དང་ཚོ་ཡུཀ་རེན་གྱི་དེར་ད་བདེ་སྲུང་ལས་ཁུངས་ད་ཕེ་གསལ་བསྒྲགས་ཤིག་དང་ཁ་ཤས་ལ་ལྟ་ཡི་སྐབས་སུ་ད་གང་ལྟར་མདང་དགོང་དེ་ད་ར་ཤི་ཡ་ད་གང་ལྟར་མཚོན་ཆ་ཁོ་རང་གང་ལྟར་ཕེ་འདྲ་མི་འདྲ་མང་པོ་ཞེ་ཞིག་ད་བེད་སྤྱོད་བྱས་ཤག་ལ་དེར་གང་ལྟར་ཕེ་གསལ་བསྒྲགས་སོགས་ཤིག་གང་ལྟར་ཅིག་བྱས་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་སང་ད་དེ་བེ་ལི་སི་ཊིག་མི་སེལ་ལ་ཉེ་ཁ་སང་གཏོར་སྐྱོན་ཤུགས་ཆེ་བཏང་ཡོད་ཟེར་བ། འོ་དེ་གི་མཚོན་ཆ་རིགས་དེ་ག་ལ་གང་འཚམ་ཅིག་བེད་སྤྱོད་བྱས་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ད་ཤ་ཧིད་ཌོ་རོན་ལ་ཉེ་བརྗོད་བ་ད་གང་ལྟར་ཕེ་མི་མེད་གནམ་གྲུ་ཁོ་རང་མཉམ་དུ་འཐོར་འགྲོ་ཉེ་དེ་གང་ལྟར་ཅིག་མི་མེད་གནམ་གྲུ་བ་འོ་དེ་གི་རིགས་དེ་ག་ལ་གང་འཚམ་བེད་སྤྱོད་བྱས་ཟེར་བ། ཨ་ནི་དེ་གི་མཉམ་དུ་ད་ང་ཚོ་ད་ར་ཤི་ཡ་དེར་ད་ཡར་ཐོན་ཅན་གྱི་དེར་མཚོན་ཆ་ད་ཧའི་པོ་སོ་ནིག་ལ་ཉེ་བརྗོད་བ་ད་དེ་ར་ཤི་ཡའི་ཟེར་གྱི་ད་ཁིན་སེལ་ལ་ཡོད་བ། འོ་དེ་གི་རིགས་ཡང་ད་གང་ལྟར་ག་ལ་གང་འཚམ་གང་ལྟར་བེད་སྤྱོད་མང་པོ་བེད་སྤྱོད་བྱས་བྱས་ན་དེ་རེད་ཡུཀ་རེན་གྱི་ས་ཁུལ་དེ་ད་གང་ལྟར་གཏོར་བཞག་ལ་དེ་གང་ལྟར་ཕེ་ཁོ་ཚོ་ཅིག་གསལ་བསྒྲགས་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་མདང་དགོང་དེ་ད་ཡང་ར་ཤི་ཡ་ངོས་ཚུར་དེ་ད་ཡུཀ་རེན་ལ་གང་ལྟར་ཕེ་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་ཡང་དེ་ད་གང་ལྟར་ཕེ་ཡུཀ་རེན་ལ་གང་ལྟར་ག་ལ་གང་འཚམ་ད་ཅིག་དཀའ་ངལ་སྤྲད་ཡོད་དེ་གང་ལྟར་ཕེ་གནས་ཚུལ་འདྲ་བོ་ཅིག་ཐོན་ཏེ་འདུག་དེ་ཕྱི་ད་དེ་ཡང་དུ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་གང་ཚོ་ག་རེ་གོ་སོང་ད་དེ་ན་དེ་ད་ཁ་སང་ཐོག་ངས་དེ་ད་བརྙན་ཐུང་ཞིག་ནང་སྐད་ཆ་ག་རེ་ཞིག་ད་དེ་ད་ཁ་ས་དེ་ད་ར་ཤི་ཡ་དང་ད་ཨ་རི་གི་དེ་ད་ཁྱིམ་མཚེས་རྒྱལ་ཁབ་ཟེར་བ་ཡང་མ་དེ་ད་ཨ་རི་དང་ཏིག་ཉེ་བོ་རྒྱུ་དེ་ད་རྒྱལ་ཁབ་ཁུ་པ་གཉིས་བར་ལ་དེ་ད་མཚོ་དམག་གི་ཐོག་ནས་དེ་ད་མཉམ་རུབ་ཀྱི་དམག་སྦྱོང་བྱེད་ཡ་ཡིན་པ་ཟེར་བ་ཡང་མ་ན་ང་ཚོ་ཁ་ས་དེ། ད་མཁའ་དམག་དང་འབྲེལ་དང་ད་བས་ཁོ་གཉིས་མཉམ་རུབ་ཀྱི་དེ་གང་ལྟར་དམག་སྦྱོང་བྱས་རེད་ཤག་དེ་གང་ལྟར་ངས་རེད་ཤག་དེ་གང་ལྟར་ངས་བརྙན་ཐུང་ཞིག་ནས་བཤད་ཡིན་པ། འོ་དེ་བཤད་པ་ནང་ད་ཡི་ད་མདང་དགོང་དང་ཕ་ཡི་དང་ཚོ་སྤྱི་ཟླ་6པའི་དེ་ད་ཚེས་12ཚོ་ལ་ད་ར་ཤི་ཡ་དེ་རེད་ད་མཚོ་དམག་གི་དེ་རེད་ད་དམག་གྲུ་གལ་ཆེ་བ་གསུམ་དང་ཨ་ནི་དེ་གི་མཉམ་དེ་རེད་ད་ཆུ་འཛུལ་དེ་རེད་གང་ལྟར་དམག་གྲུ་གལ་ཆེ་བ་ཞིག་ལ་ད་བས་ཁུ་པ་ནང་ལ་འབྱོར་ཡོད་དེ་གང་ལྟར་བས་གནས་ཚུལ་རོགས་ཅིག་གང་ལྟར་ཅིག་དེང་དུ་བ་འོ་དེ་ཤུལ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཕ་ཨ་ད་ཨ་རི་ལ་རྒོལ་ལན་སྤྲད་དང་ཡང་མ་ན་ཕ་ཨ་ད་ཨ་རི་ལ་ཏིག་སམ་ད་བས་ད་ཅིག་ཁ་གཏད་བཅག་ཟེར་བ་འོ་དེ་ཡང་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་རོགས་ཅིག་གང་ལྟར་ཅིག་ཆགས་ད་ཤུ། ད་དེ་ཡང་སྤྱི་བཏང་ད་དང་པོ་དང་ཚོ་ཁ་ས་དེ་ར་ཤི་ཡ་དེ་རེད་ད་མཚོ་དམག་གསུམ་དང་ཨ་ནི་དེ་མཉམ་དེ་རེད་གང་ལྟར་ད་ཆུ་འཛུལ་དམག་གྲུ་ཞིག་འབྱོར་རེད་བ། འོ་དེ་གང་ལྟར་ད་མཚོ་དམག་གི་གྲུ་གཟིངས་གསུམ་དང་དེ་གི་ཆུ་འཛུལ་དམག་གྲུ་སྤྱི་བཏང་ད་དེ་འདྲའི་རྡུལ་ཕྲན་མཚོན་ཆ་འཁུར་མཁན་དེ་རེད་གང་ལྟར་ད་གྲུ་གཟིངས་དེ་ད་གང་ལྟར་ཡིན་པའི་དེ་གང་ལྟར་ག་དེ་འདྲ་ཅིག་མིན་པའི་བཟོ་འདྲ་རེད་རེད། ད་དེ་ནི་གང་ལྟར་ད་ད་ལྟ་ཟེར་ལ་ར་ཤི་ཡ་དེ་རེད་ད་མཚོ་དམག་གི་གྲུ་གཟིངས་དང་ཨ་ནི་དེ་ད་ཆུ་འཛུལ་དམག་གྲུ་གང་ལྟར་ད་ཨ་རིའི་སྒོ་འགྲམ་ཐག་ན་སླེབས་སྐབས་སུ་ད་གང་ལྟར་འདི་གང་ལྟར་བས་ར་ཤི་ཡའི་ངོས་ནས་ཨ་རི་ལ་ཕ་གང་ལྟར་ད་བརྡ་ལན་ཤུགས་ཆེ་བོ་ཞིག་སྤྲད་ཡོད་རེད། ད་དེ་བརྡ་ལན་ག་རེ་ད་དེ་གང་ལྟར་ད་ལྟ་གི་དུས་ཚོད་ལ་ཨ་ནི་དེ་ད་ཨ་རིའི་ངོས་ནས་ད་གང་ལྟར་ར་ཤི་ཡའི་སྒོ་འགྲམ་ད་ག་རང་སླེབས་ཤིང་གང་ལྟར་ར་ཤི་ཡ་ལ་ཕ་དཀའ་ངལ་སྤྲད་ཡོད་རེད། ད་ག་སོང་ན་ད་ཡུཀ་རེན་གྱི་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་གི་དཀའ་ངལ་འདི་ལ་གཞིགས་བྱས་ན་ཕ་ཡུཀ་རེན་ལ་ཞེ་པོ་རྒྱབ་སྐྱོར་བྱས་སོང་ར། ཡང་མིན་ན་ཡུཀ་རེན་མཉམ་དུ་འབྲེལ་བ་དམ་པོ་ཞེ་པོ་བཞག་བྱས་ན་ཕ་ད་ར་ཤི་ཡ་གང་ལྟར་དཀའ་ངལ་ཅིག་གང་ལྟར་ཅིག་སྤྲད་རེད་བ། འོ་དེའི་ཤུགས་ལ་ད་གང་ལྟར་ར་ཤི་ཡའི་སྒོ་འགྲམ་ད་གང་ལྟར་ཨ་རི་སླེབས་རེད་བ། འོ་དེ་ནང་ལྟར་གྱི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ད་དེ་འདྲ་གང་ལྟར་བས་ད་ཨ་རི་ལ་དེ་ག་ས་ད་དེ་ཁ་ད་རྣམ་འགྱུར་རོ་ཞིག་གང་ལྟར་ཅིག་བསྟན་བསྡད་འདུག་ཨ་ནི་ད་དེ་ཡིན་དེ་ད་དང་པོ་དང་ང་ཚོ་ཁ་དང་པོ་དེ་དག་དེ་ར་ཤི་ཡའི་དེ་རུ་མཚོ་དམག་གི་གྲུ་གཟིངས་དང་ཆུ་འཛུལ་གྲུ་གཟིངས་ཕ་ད་ཁུ་པ་ནས་སླེབས་ཙམ་མ་ཡིན་པ། ཨ་ནི་དེ་མཉམ་དུ་ང་ཚོ་ཁ་ས་དེ་ད་ཁུ་པ་གི་དེ་རུ་ད་ཕལ་ཆེར་ཕྱི་སྲིད་བློན་ཆེན་དང་ཚོ་ད་དང་པོ་དེ་ད་ཚེས་12ཀྱི་ཉིན་ལ་ཕེབས་ད་ར་ཤི་ཡའི་ནང་ད་ཅིག་སླེབས་ཤག་ཨ་ནི་ཕེབས་ན་ད་ར་ཤི་ཡའི་ཕྱི་སྲིད་བློན་ཆེན་ལེབ་རོ་དང་ཨ་ནི་ཁོ་གཉིས་ཐུག་བྱས་དེ་རུ་ད་གང་ད་ད་ལྟ་གནད་དོན་ག་ལ་གང་འཚམ་མང་པོ་གང་ལ་གང་ལྟར་ཁོ་གཉིས་གྲོས་བསྡུར་འདྲ་བོ་ཅིག་བྱས་ཤག་ཨ་ནི་ད་དེ་གི་གྲོས་བསྡུར་ནང་ད་ཁོ་གཉིས་ངོས་ནས་ཏིག་ད་སྐད་ཆ་སོགས་དང་ཡིན་མིན་དེ་ག་ལ་ད་ཕེ་གསལ་བསྒྲགས་སོགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་ ད་ལན་དེ་འདྲ་ར་ཤི་ཡའི་དེ་རེད་མཚོ་དམག་གི་གྲུ་གཟིངས་ད་ལྟ་ཆུ་འཛུལ་གྲུ་གཟིངས་ཕེབས་ད་ཆུ་འཛུལ་དམག་གྲུ་གང་ལྟར་ཕེབས་ད་ཁུ་པ་ནས་སླེབས་རེད་བ། འོ་དེ་སླེབས་དེ་གང་ལྟར་ཕར་ཨ་རི་ལ་དཀའ་ངལ་སྤྲད་སོང་ར། ཡང་མ་གང་ལྟར་ཨ་རི་ལ་དམིགས་བྱས་དེ་གང་ལྟར་ཕེབས་ཅིག་སླེབས་རྒྱུ་དེ་ར་གལ་མ་ཡིན་པ། ཨ་ནི་དེ་ལས་ལྡོག་དེ་འདྲ་སྤྱིར་བཏང་གི་དེ་གང་ལྟར་རྒྱལ་ཁབ་ཕན་ཚུན་གཉིས་བར་གྱི་འབྲེལ་བ་ཡག་རུ་བཏང་སོང་ར། ཨ་ནི་རྒྱལ་ཁབ་ཕན་ཚུན་གཉིས་བར་གྱི་གང་ལྟར་ད་དེ་སྤྱིར་བཏང་དེ་གང་ལྟར་ད་དམག་སྦྱོང་བྱེད་ཆེད་དུ་གང་ལྟར་ཕེབས་བཏང་ང་རེད་དོ་དེ་རེད་གང་ལྟར་ཕེབས་ཁོང་ཚོ་འགྲེལ་བརྗོད་སོང་ར་ཅིག་གང་ལྟར་ཅིག་ཕྱིར་བ་འོ་ད་གང་ལྟར་ཁོང་ཚོ་དེ་རེད་ཅིག་འགྲེལ་བརྗོད་ཅིག་བྱེད་ཀྱི་ཡོད་ར་མ་ད་གང་ལྟར་ཕ་གི་ད་གང་ལྟར་ད་མཚོ་དམག་གི་གྲུ་གཟིངས་དང་ཨ་ནི་གང་ལྟར་ཆུ་འཛུལ་དམག་གྲུ་སླེབས་པ་ད་ག་རང་ད་གང་ལྟར་ར་ཤི་ཡའི་ངོས་ནས་ཨ་ནི་ཨ་རི་ལ་གང་ལྟར་ད་བརྡ་ལན་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་སྤྲད་རྒྱུ་རོ་ཅིག་ཆགས་ད་ཤག་ད་དེ་ཡང་སྤྱིར་བཏང་ད་ང་ཚོ་ད་ཨ་རི་ཁོ་རང་གི་དེ་རེད་ད་ཁྲིམས་ཁོ་རང་ཟེར་ད་ཁྲིམས་ག་རེ་ད་ཁྲིམས་དེ་མིན་ལ་ག་ཟེར་ན་མོ་ནོ་ཌོག་ཊི་རིན་ལབ་རེད། མོ་ནོ་ཌོག་ཊི་རིན་ལ་མདོ་དོན་ག་རེ་འགྲེལ་བཤད་ཟེར་གང་ལྟར་ད་ཨ་རི་ཁོ་རང་གི་ད་གང་ལྟར་ད་དེ་དབང་སྒྱུར་བྱེད་ལབ་ཡང་གང་ལྟར་ཨ་རི་ཁོ་རང་ཡང་དེ་གང་ལྟར་བས་ད་སྟོབས་ཤུགས་འོག་ལ་ཡོད་དེ་རེད་ས་ཁུལ་ཅིག་ཡོད་རེད་བ། ད་ང་ཚོ་ཨིན་ཇི་སྐད་ད་མ་སོང་ན་Northern Hemisphere ལབ། Northern Hemisphere ལ་ཡི་སྐབས་སུ་ད་ང་ཚོ་ད་དེ་ད་ཁེ་ན་ཌ། མེག་སི་ཀོ། ཨ་ནི་སྤྱིར་བཏང་ད་ལྟ་ང་ཚོ་ཨ་རི་གི་གླིང་ཕྲན་བཞི་རུ་དང་ཚོ་ཁུ་པ་རུ་བ་འོ་དེ་ཚོ་ནང་ལ་ཕྱིའི་རྒྱལ་ཁབ་སུ་གི་དེར་ད་དམག་སྒར་བཟོ་དང་ཨ་ནི་ཕྱིའི་རྒྱལ་ཁབ་སུ་ཅིག་ག་ད་དེ་ནང་ལ་དེ་སང་ཚོ་ག་ད་དྲག་པོའི་ཐོག་ནས་ག་ད་ཕེ་ན་ཅིག་ཐེ་ཇུས་བྱས་སོ་ར། ཨ་ནི་དྲག་པོའི་ཐོག་ནས་དེ་ལ་ག་ད་ཕེ་ཅིག་ད་ང་ཚོ་ཕེ་ན་ག་ད་ཅིག་ཤུགས་རྐྱེན་སྤྲད་ག་ད་ཨ་རི་ག་ད་ཕེ་ད་ཁས་ལེན་མེད་སོ་ར། ཡང་མ་དེ་བཀག་ཡ་ག་ལ་ག་ད་ཨ་རི་ཁོ་རང་དེ་རེད་ད་ཁྲིམས་ཅིག་ཟེར་ཡ། ཨ་ནི་དེ་གི་ཁྲིམས་ལ་ནི་ངེད་ལ་ཤོད་ནང་ད་གི་མོ་ནོ་ཌོག་ཊི་རིན་ལ་རུ་བ་འོ་ད་དེ་ཟེར་ན་ད་ལྟའི་ཆ་ལ་ད་ར་ཤི་ཡ་ང་དེ་ལ་ཅིག་བརྩི་གི་མེད་སོ་ར། ཨ་ནི་དེ་དང་འགལ་ཡོད་དོ་ན་ད་ཅིག་བྱེད་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཞེ་རུ་བ་འོ་དེར་སོང་ད་གང་ལྟར་ག་རེ་མ་ད་ད་དེ་ལ་ར་ཤི་ཡ་དང་ཨ་རི་གཉིས་བར་གྱི་གང་ལྟར་ད་ཕེ་འབྲེལ་བ་དང་ག་ལ་གང་འཚམ་ད་ཞེད་སྣང་ཚ་བོ་ཞིག་གང་ལ་ཡོང་གི་ཡོད་སོ་ར། ཡང་མ་ན་ད་གང་ལྟར་ད་ལྟ་གི་དེ་དང་ད་ཁོ་གཉིས་ཕན་ཚུན་གཉིས་བར་ལ་ཕེ་ད་ང་ཚོ་གོ་ལན་དེ་དང་ཕན་ཚུན་གཉིས་བར་གང་ལྟར་ཕེ་ད་ཅིག་ཁ་གཏད་བཅག་ཟེར་བ་འོ་ད་དེ་ཁ་གཏད་བཅག་སྟངས་ཟེར་བ་འོ་ད་དེ་གང་ལྟར་སྔོན་མ་ད་གྲང་དམག་གི་སྐབས་སུ་གང་ལྟར་ཁོ་གཉིས་བྱེད་སྟངས་ཟེར་བ་འོ་དེ་འདྲ་བོ་ཡང་གང་ལྟར་མགོ་ནས་སླེབས་ཀྱི་ཡོད་དེ་རེད། གང་ལྟར་ཕེ་གནས་སྟངས་ཟེར་བ་ཞིག་ཆགས་ད། དེ་ཕྱི་ད་དེ་ཡང་དེ་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་ད་ང་ཚོ་ཁ་སང་ཐོག་ནས་འགོ་བཙུགས་བྱས་ནས་ད་ནེ་ཊོ་གིས་ནི་ད་ཕ་ད་ནེ་ཊོ་གིས་ནི་དེར་ད་ཕ་ཡུཀ་རེན་ལ་དམག་དང་མཚོན་ཆ་ཡང་མ་ག་ད་དཔལ་འབྱོར་གྱི་དེར་ད་དེ་འདྲའི་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་བོ་བྱས་དེར་ག་ད་པའི་འཆར་གཞི་འདྲ་བོ་ཞིག་ག་ད་ཅིག་བཏིང་གི་རེད། ཨ་ནི་ད་དེ་གི་རྒྱབ་སྐྱོར་བྱས་ད་ད་ལེ་ད་ནེ་ཊོ་གིས་ནི་ད་ཕ་ཡིན་ད་ཌོ་ལར་པ་དེ་དུང་ཕྱུར་100་དེར་ག་ད་ཕ་ད་100་དེ་འདྲ་ག་ཕ་ཡུཀ་རེན་ལ་རོགས་སྐྱོར་བྱས་ཡིན་པས་སོ། ཨ་ནི་དེ་གི་རོགས་སྐྱོར་དེ་ད་ག་ད་ད་ལེ་ད་དམག་དེ་གི་སྐབས་སུ་རོགས་སྐྱོར་ཙམ་མ་ཡིན་པ་ག་ད་མ་འོངས་པ་ཕུགས་རྒྱང་རིང་པོ་ཡི་དེར་ད་ཡུཀ་རེན་གྱི་བདེ་སྲུང་སྲུང་སྐྱོབ་བྱས་སོ། ཡང་མ་ན་ཡུཀ་རེན་ལ་དེ་ག་ད་དཀའ་ངལ་ཅིག་མ་འཕྲད་ག་ལ་ག་ད་ཁོ་ཚོ་ཕལ་ཅིག་རོགས་སྐྱོར་བྱས་དེར་ག་ད་འཆར་གཞི་རོགས་ཅིག་ག་ད་ཅིག་བཏིང་གི་རེད་བ། འོ་དེའི་འཆར་གཞི་བཏིང་ང་ནང་དེ་ད་ག་ད་མདང་དགོང་དུ་ག་ད་དེ་ད་དེ་གི་འཆར་གཞི་དང་འབྲེལ་ཡོད་དོན་ད་གནས་ཚུལ་གལ་ཆེ་བོ་ཅིག་ག་ད་དེ་ག་ད་ནེ་ཊོ་གི་ནང་ལ་ཡོད་རྒྱུ་དེ་རེད། ད་ནེ་ཊོ་གི་ཚོགས་མི་དེ་ད་ཧང་ག་རི་ཡན་ད་དེ་ག་ད་བཀག་ཡ་ཡིན་པའི་བཟོ་འདྲ། ཡང་མ་དེ་ལ་ག་ད་རྒྱབ་སྐྱོར་མེད་པའི་དེ་ལ་ག་ད་པའི་རྣམ་འགྱུར་ཅིག་ག་ད་ཁ་སང་ཐོག་ཡང་ད་མདང་དགོང་ཐོག་ག་ད་ཅིག་བསྟན་ཟེར་བ། འོ་དེ་བསྟན་པ་ལ་བརྟེན་བྱས་ད་མདང་དགོང་ཕལ་ཆེར་ད་ཕྱི་ཟླ་6་པའི་ཚེས་12་ཀྱི་ཉིན་དེ་ལ་ད་ནེ་ཊོ་གི་དེར་འགོ་ཁྲིད་དུ་ཤེས་ད་ཡེན་སི་ཊོལ་ཊེན་བརག་ད་ཕེ་ད་ག་རེ་ཟེར་དེ་ད་ཧང་ག་རི་ནས་ད་ཅིག་སླེབས་ཤག་ནི་ད་སླེབས་ཤག་ནི་ཕིན་ད་ཧང་ག་རི་དེར་སྲིད་འཛིན་ཝིག་ཊོར་ཨོར་པན་དང་ཐུག་བྱས་ད་ཁོ་གཉིས་ཐིག་ད་འདི་གི་འཆར་གཞི་དེ་ག་ལ་ད་གྲོས་བསྡུར་ག་ལ་གང་འཚམ་ཏོག་ཅིག་བྱས་ཤག་རོ། འོ་ད་དེ་གྲོས་བསྡུར་བྱས་ཚར་རེད་རྗེས་ལ་ད་ཧང་ག་རི་ང་ད་ཕེ་ད་གསལ་བསྒྲགས་སོགས་གལ་ཆེ་བོ་ཅིག་ག་རེ་ད་དེ་གང་ད་ད་ལེ་ད་ནེ་ཊོ་གི་འདིར་ད་མཉམ་རུབ་ཏུ་ནས་པ་ཡུཀ་རེན་ལ་ད་རྒྱབ་སྐྱོར་བྱེད་རོགས། འོ་དེ་རྒྱབ་སྐྱོར་བྱེད་གང་ད་ཕེ་ཧང་ག་རི་གི་དེ་གང་ད་བཀག་འགོག་དེར་གལ་ཆེ་མིན་པ། ཨ་ནི་དེ་ལ་གང་ད་ཕེ་ད་བཀག་སྡོམ་དེར་གལ་ཆེ་གི་མེད་ཟེར་གང་ད་ཕེ་གསལ་བསྒྲགས་ཤིག་གང་ད་ཅིག་བྱས་ཤག་ཨ་ནི་ད་དེ་གི་གསལ་བསྒྲགས་དེ་མཉམ་དུ་གང་ད་དེ་ལ་ཕེ་བཀག་འགོག་བྱེད་ཀྱི་མེད་ན་དེ་གི་ཤུགས་རེ་ཡང་དེ་རེ་རྒྱབ་སྐྱོར་བྱེད་དེ་རེ་ཡང་གལ་མ་རེད་ཟེར་བ། དེ་ཡང་རྡོག་རྡོག་ད་གང་ད་ཧང་ག་རི་གང་ད་དཀྱིལ་མ་ལ་དེ་དེ་གང་ད་ཁོ་ཚོ་ཕེ་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱས་ཤག་རོ། འོ་དེ་ཤུགས་ལ་ལྟ་ཡི་སྐབས་སུ་གང་ད་ད་ལྟ་ཚེ་ལ་ད་ག་ལ་དེ་ནེ་ཊོ་གི་དེར་ད་མཉམ་རུབ་ཀྱི་དེ་རྒྱབ་སྐྱོར་བྱས་ད་གང་ད་ཏིག་གང་ད་ཕེ་ད་འཆར་གཞི་བཏིང་གི་ནང་ད་ཅིག་འགྲོ་གི་ཡོད་ཟེར་བ། ཡང་མ་དེ་ལ་གང་ད་ཕེ་ཅིག་དཀའ་ངལ་ཞིག་འཕྲད་ཀྱི་མེད་ཟེར་དེ་རེ་གང་ད་ཕེ་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་སྤྱིར་བཏང་ད་ལེ་དེ་དང་ཚོ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་བྱས་ད་དེ་འདྲའི་ནེ་ཊོ་གི་དེར་ད་མཉམ་རུབ་ཀྱི་ལས་ཀ་བྱས་སོང་ར། ཡང་མ་དེར་ནེ་ཊོ་ག་ད་ཕེ་ད་ཅིག་ད་ལས་འགུལ་དེར་སྤེལ་སྐབས་སུ་ཨ་ནི་དེ་ད་ནེ་ཊོ་ནང་ལ་ཡོད་དེར་ཚོགས་མི་ཁ་ཤས་ངང་ནས་དེ་ལ་ཏིག་ཕེ་དཀའ་ངལ་སྤྲད་སོང་ར། ཨ་ནི་དེ་ལ་གང་ད་ཕེ་ཏིག་སུ་ད་དོ་ཕོག་སྤྲད་དེར་གང་ད་ཕེ་འགྱུར་བ་མང་པོ་ད་སྤྱིར་བཏང་ཁ་སང་དུ་བ་ཅིག་བྱུང་ར་བ། འོ་དེ་བྱུང་བ་ནང་དེ་ག་ད་ད་ལྟ་དེ་ལ་ནེ་ཊོ་གི་དེར་ཕ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་གང་ལ་ཡང་ཞེ་དྲག་ཅིག་གང་ད་ཕེ་ཁོ་ཚོ་ད། འོ་དེ་ལ་གང་ཞེ་དྲག་ཅིག་གང་ད་དཀའ་ངལ་ཅིག་འཕྲད་མིན་པའི་བཟོ་ལྟ་གང་ད་ཕེ་གནས་སྟངས་འདྲ་བོ་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་ལ་ཡང་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་ཕལ་ཆེར་མདང་དགོང་ད་ང་ཚོ་སྤྱི་ཟླ་6་པའི་ད་ཚེས་12་ཀྱི་ཉིན་ད་ ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེར་ཡང་དེ་འདྲའི་གློ་བུར་གྱི་དེར་ད་ཕེ་ཡང་ད་ང་ཚོ་ཁ་ཟེར་དེ་ཁ་ཆེ་གི་རྒྱལ་ཁབ་དེ་ད་སའུ་ཏི་ཨ་རེ་བྷི་ཡ་ནང་དེ་གང་ད་ཁོ་རང་འཚམས་གཟིགས་འདྲ་བོ་ཅིག་འགྲོ་ཤག་ད་དེ་གི་འཚམས་གཟིགས་དང་འབྲེལ་བའི་ཐོག་དེ་ད་དེ་ད་ཛེ་ལན་སི་ཀི་འདིར་གང་ད་ཕེ་གསལ་བསྒྲགས་ཀྱི་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་ཟེར་ད་དེ་གང་ད་ད་ལན་ཁོ་རང་ཕེ་སའུ་ཏི་ཨ་རེ་བྷི་ཡ་འགྲོ་བའི་དེ་གང་ལྟར་ད་ག་ལ་གང་འཚམ་ཅིག་ད་ལེགས་གྲུབ་བྱུང་ཡོད་ཟེར་བ། ཡང་མ་དེ་གི་འགྲོ་བའི་ནང་ལ་ད་དེ་སའུ་ཏི་གི་དེར་རྒྱལ་སྲས་དེ་ད་མོ་ཧམ་མད་བིན་སལ་མན་ལ་ཐུག་ཅིག་དེར་ད་གནད་དོན་གལ་ཆེ་མང་པོ་ག་ལ་ད་གྲོས་བསྡུར་བྱས་ཟེར་བ། ཨ་ནི་གྲོས་བསྡུར་བྱས་ཙམ་མ་ཡིན་པ་ཨ་ནི་དེ་ཚོ་ག་ལ་གང་ལྟར་ད་སའུ་ཏི་གི་དེར་ད་རྒྱབ་སྐྱོར་ག་ལ་གང་འཚམ་ཅིག་ཐོབ་ཡོད་པའི་བཟོ་དེར་གང་ལྟར་ཁོ་རང་པའི་གསལ་བསྒྲགས་བཟོ་ཞིག་བྱས་ཏེ་ཡོད། དེ་ཕྱི་ད་དེ་ཡང་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ཡང་ག་རེ་གོ་སོང་ད་དེ་ང་ཚོ་ག་ཟེར་དེ་ད་ཕལ་ཆེར་ད་དེ་རིང་དེ་ད་ང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་13་ཟེར་ནས་འགོ་ཚུགས་ཤིང་ང་ཚོ་ད་ཡིན་ད་ཨི་ཊ་ལི་གི་ནང་དེར་ད་དེ་G7་གི་དེར་ད་ཚོགས་འདུ་འགྲོ་ཞིག་ད་ཅིག་ཚོགས་ཡོད་རེད་བ། འོ་ད་དེ་གི་ཚོགས་འདུ་ནང་ད་ད་ལས་དེ་ད་G7་གི་དེར་ད་སྲིད་འཛིན་སྲིད་བློན་དེ་ཚོ་ངོས་ནས་ད་དེ་འདྲའི་ཁ་ས་དེ་ད་རྒྱལ་སྤྱིའི་གི་དེར་གནད་དོན་མང་པོ་གང་ལ་ཁོང་ཚོ་ཕེ་ད་ཅིག་གྲོས་བསྡུར་བཟོ་ཡ་ཅིག་ག་ད་བྱེད་རེ་ཤོར་ནས་དེ་ནས་དམིགས་སུ་བཀར་ཅིག་ང་ཚོ་ད་དེ། ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་ཨ་ནི་དེ་ཡིན་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཨ་ནི་དེ་ཡིན་དེ་ད་རྒྱ་ནག་དང་འབྲེལ་བའི་དེ་ད་ཁོང་ཚོས་ད་གནད་དོན་མང་པོ་གང་ཁོང་ཚོ་གྲོས་བསྡུར་འདྲ་བོ་ཅིག་བྱས་ཤར་བ། འོ་དེའི་ནང་ལ་ད་ཁོང་ཚོ་གི་ཏིག་ད་གྲོས་བསྡུར་གལ་ཆེ་བོ་ཨ་ནི་དམིགས་སུ་བཀར་ཅིག་གང་ད་དེ་གི་གྲོས་བསྡུར་དང་ད་བས་ད་ང་ཚོ་གླེང་སློང་བྱེད་ཉན་ཟེར་བ་ཡང་མ་དེའི་གྲོས་བསྡུར་དང་ད་འགོ་འཛུགས་ཡང་ད་ཕལ་ཆེར་ཨ་རི་འདྲ་གང་ད་ཅིག་ཡ་ཆ་ཤར་བ་ཨ་ནི་ད་དེ་ག་རེ་ཟེར་གང་ད་ད་དེ་ད་ག་རེ་ཟེར་དེ་ད་G7་གི་ངོས་ནས་ཕ་ད་ཡུཀ་རེན་ལ་དེ་ད་ཕལ་ཆེར། ད་ཌོ་ལར་བར་བི་ལི་ཡོན་50་ད་ཅིག་བུ་ལོན་ཅིག་ད་ཕར་བཏང་ཡ་ཡིན་པའི་ཟེར་བ། ཡང་མ་ད་བུ་ལོན་ཞིག་དེར་གཡར་ཡ་ཡིན་པའི་དེ་ག་ད་འཆར་གཞི་ཅིག་ཁ་སང་ཉི་མ་རེད་བ། འོ་དེ་གི་ད་བུ་ལོན་གཡར་ཡ་གི་པེ་ཤ་དེ་ད་ག་ས་འདི་ད་G7་གི་ངོས་ནས་དེར་ད་གཞུང་བཞེས་བཏང་རྒྱུ་དེར་ར་ཤི་ཡའི་པེ་ཤ་ཟེར་བ། ཡང་མ་དེར་ར་ཤི་ཡ་དེར་ད་ང་ཚོ་རྒྱུ་ནོར་མང་པོ་ཞིག་རེད་བ། འོ་དེ་ཚོ་ཕར་ད་ཡུཀ་རེན་ལ་ད་བཏང་ཡ་གི་ཅིག་འཆར་གཞི་བཏིང་གི་ཟེར་བ། ཨ་ནི་དེའི་སྒང་ལ་ད་ད་ལན་ད་G7་གི་ད་ཕལ་ཅིག་ད་མཉམ་རུབ་ཀྱི་ཐོག་ལ་རྒྱབ་སྐྱོར་བྱེད་ཐུབ་པའི་སྒང་ལ་ད་ཁོ་ཚོ་ཕལ་གྲོས་བསྡུར་ཅིག་བྱས་ཡོད་དེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་དུས་ད་དེ་ཡི་དེ་ད་དེ་གྲོས་བསྡུར་འགོ་བཙུགས་ཉེ་དང་གི་ད་ལྟ་ངེད་ལ་ཤོག་རང་གི་ཕལ་ཆེར་ད་ལྟ་ཨ་རི་ཡིན་པའི་བཟོ་འདྲ་ཅིག་ཆགས་ད་ཤག་ཨ་ནི་ད་དེའི་ནང་དུ་ཁ་ས་དེ་ད་ལྟ་ད་ལས་ད་ལྟ་G7་གི་དེར་ད་ཕ་ཁ་ས་འདི་ཡུཀ་རེན་ལ་བུ་ལོན་བཏང་ཡ་དང་འདི་གི་བུ་ལོན་བཏང་ཡ་པེ་ཤ་དང་དེར་ད་ར་ཤི་ཡའི་པེ་ཤ་བེད་སྤྱོད་བྱེད་མི་དེར་གནས་ཚུལ་ད་ད་མདང་དགོང་ཐོག་གང་ད་ཅིག་འཐེན་རེད་བ། འོ་དེ་སོང་ད་དེའི་གང་ད་ར་ཤི་ཡའི་ངོས་ནས་དེར་ཏིག་ད་ཡ་ལན་སོགས་ཏིག་ད། ཤུགས་ཆེ་བོ་ཞིག་གང་ལྟར་བྲིས་འདུག་ད་དེ་གི་ཡ་ལན་དེ་ག་སྲིད་ད་G7་གི་དེ་རིང་ད་ཕེ་ར་ཤི་ཡའི་གཞུང་བཞེས་གནང་རྒྱུ་པེ་ཤ་ཚོ་ཕར་ཡུཀ་རེན་བཏང་ན་ཨ་ནི་ད་ལྟ་ར་ཤི་ཡའི་ངོས་ནས་ད་གང་ལྟར་G7་གི་རྒྱལ་ཁབ་དེ་ཚོ་གང་ལྟར་པེ་ཤ་ད་དེ་རེད་ད་རྒྱུ་ནོར་ག་ལ་གང་འཚམ་གང་ལྟར་ད་གཞུང་བཞེས་ཤིག་བཏང་ཞེས་བ། འོ་དེ་ཚོ་གང་ལྟར་ད་ར་ཤི་ཡའི་ངོས་ནས་གང་ལྟར་དེ་ལ་ཞིག་གང་ལྟར་ཕེ་བེད་སྤྱོད་ཅིག་བྱེད་ཀྱི་རེད་དོ་དེ་རེད་གང་ལྟར་ཕེ་ཡང་ཡ་ལན་བཟོ་རོགས་ཅིག་སྤྲད་ཤག་དེ་ཆ་ན་དེ་ཉིན་ད་ལས་དེ་ད་ང་ཚོ་ཁ་ས་དེ་ད་ལྟ་G7་གི་དེར་ཚོགས་འདུ་ད་ལྟ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་ད་ཅིག་འགྲེམས་སྤེལ་བྱས་ཡོད་ཟེར་བ། ཡང་མ་ཛེ་ལན་སི་ཀི་ཡང་ད་ལས་དེ་ལ་ཅིག་སླེབས་ཀྱི་ཡོད་དེ་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་གི་འདུག་བ། འོ་ད་སོང་ད་གང་ལྟར་ད་ལས་དེ་ད་ཛེ་ལན་སི་ཀི་G7་སླེབས་ནས་གང་ལྟར་ཕེབས་ན་ད་ཨ་རིའི་སྲིད་འཛིན་བྷའི་ཌེན་ཐུག་བྱས་ད་ད་དེ་ཨ་རི་དང་ཡུཀ་རེན་གཉིས་བར་ལ་ཡང་དེ་རེད་ལོ་10་གི་དེ་གང་ལྟར་ཕེབས་ད་ཆིངས་ཅིག་བཞག་ཡོད་མེད་ཟེར་བ། ཡང་མ་ལོ་10་གི་དེ་གང་ལྟར་ཕེབས་ཁོ་ཚོ་ད་ཅིག་ཡིག་ཆ་སོགས་ཤིག་གང་ལྟར་ཅིག་བཞག་ར་བཞག་ད་དེ་གི་ལོ་10་དང་ཚང་ན་ད། ཨ་རི་གི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་ལ་ཅང་སྦྱོང་བརྡར་སྤྲད་སོང་ར། ཡང་མ་དེར་ཡུཀ་རེན་གྱི་བདེ་སྲུང་གི་ལ་ཕེ་གང་ལྟར་ཅིག་རོགས་སྐྱོར་ཞིག་བྱེད་ཆེད་དུ་གང་ལྟར་ད་ཕེ་ད་གང་ལྟར་ལོ་10་གི་དེར་ཆིངས་འདྲ་བཞག་མི་དེ་ཡང་གནས་ཚུལ་ཅིག་ཐོན་འདུག་དེ་ཆ་ད་དེ་ང་ཚོ་ཁ་ས་དེ་དེ་ད་དབྱིན་ཇི་གི་དེར་སྲིད་བློན་དེ་ད་རི་ཤི་སུ་ནག་གི་ནས་འགོ་ནས་ཕར་ད་ཁ་ས་དེ་ཡུཀ་རེན་ལ་དེར་ད་གང་ལྟར་དམག་དཔལ་འབྱོར་གང་ལྟར་དེ་ཚོ་དེར་ད་རོགས་སྐྱོར་ཕལ་ཆེར་དེ་ད་ཌོ་ལར་དེ་ད་ས་ཡ་309་དེ་གང་ལྟར་ད་ཅིག་བྱས་ཡོད་མི་དེ་ཡང་གནས་ཚུལ་ཅིག་ཐོན་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་མཉམ་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ད་དེ་ད་ལྟའི་ཆར་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ངེས་སྐོར་ལ་ཅིག་ཆགས་བསྡད་འདུག་འོ་དེ་ཕྱི་ད་ད་ལྟའི་ཆར་ཕེ་ད་ང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད། ད་མདང་དགོང་ད་ང་ཚོ་ཁ་ས་དེ་ཨ་རི་གི་ཕྱི་སྲིད་བློན་ཆེན་བྷི་ལིན་ཀིན་དེ་ཕར་ད་ད་དེ་ཨི་ཟི་རལ་ནང་འགྲོ་ཡ་སོ་ར། ཡང་མ་དེ་རེད་ད་གང་ལྟར་ཁ་ཆེའི་ས་ཁུལ་ནང་དེ་རེད་གང་ལྟར་ཕེ་འཚམས་གཟིགས་ཤིག་གང་ལྟར་ཅིག་འགྲོ་སོང་བ། ད་དེ་གི་འཚམས་གཟིགས་འགྲོ་ཡ་གི་རྒྱུ་མཚན་ད་ད་ང་ཚོ་ཁ་ས་ད་དེ་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་བསྟན་རྒྱུ་གི་དེ་རེད་ད་དེ་ཞི་བའི་གྲོས་འཆར་དེ་ལ་ད་ཧ་མ་སི་དང་ཨི་ཟི་རལ་གྱི་དེ་རེད་ད་རྒྱབ་སྐྱོར་ཐོབ་པའི་ཆེད་དུ་གང་ལྟར་ཆེད་དུ་ད་ལས་ཁོ་རང་ཕེ་འཚམས་གཟིགས་འགྲོ་རྒྱུ་རོགས་གང་ལྟར་ཅིག་ཆ་ར་བ། འོ་དེ་གང་ལྟར་ད་འཚམས་གཟིགས་དང་འབྲེལ་བའི་ཐོག་དེ་ད་ཁ་ས་དེ་ད་བྷི་ལིན་ཀིན་གྱི་ནས་ད་ཕེ་གང་ལྟར་ད་གསར་འགོད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་ད་དེ་གང་ལྟར་ད་དེ་ད་ལས་ད་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་བསྟན་རྒྱུ་དེ་རེད་ད་ཞི་བའི་གི་གྲོས་འཆར་གང་ལྟར་ཧ་མ་སི་གང་ལྟར་རྒྱབ་སྐྱོར་ཡོད་པའི་བཟོ་འདྲ་ཅིག་གང་ལྟར་ཅིག་ རེད་ཤག་ད་ཡིན་ན་ཁ་ད་ཧ་མ་སི་གི་རྒྱབ་སྐྱོར་བྱེད་ཀྱི་ན་ཁ་ད་ག་ཚོད་ཁ་ཟེར་དེ་ད་ལྟ་བའི་ཏེན་གྱི་བསྟན་རྒྱུ་དེ་རེད། ཞི་བའི་གྲོས་འཆར་རེད་བ། འོ་དེ་གི་ཞི་བའི་གྲོས་འཆར་དེ་ག་ད་ཡང་ཁོ་ཚོ་ག་ད་པའི་འགྱུར་བ་བཏང་དགོས་དེ་རེད། ག་ད་ཆ་རྐྱེན་ག་ལ་གང་འཚམ་ད་མང་པོ་རོགས་ཤིག་ག་ད་བསྟན་བཞག་ཟེར་ག་ད་པའི་གསལ་བསྒྲགས་ཤིག་ག་ད་ཅིག་བྱས་ན་དེ་ཙམ་མ་ཡིན་པ་ད་དེ་ཧ་མ་སི་བསྟན་རྒྱུ་དེ་རེད། ད་ཆ་རྐྱེན་ག་ལ་གང་འཚམ་ག་ད་འགྱུར་བ་བཏང་ཡ་དེ་ག་ད་ཆ་རྐྱེན་དེ་རེད་བ། འོ་དེ་ན་ཆ་རྐྱེན་ག་ལ་གང་འཚམ་ཅིག་སྒྲུབ་ཐུབ་པའི་རེད་ཤག་ཟེར་ན་དེ་ཉིན་ག་ད་ཆ་རྐྱེན་ག་ལ་གང་འཚམ་ད་པའི་དེ་སྒྲུབ་ག་ད་སྒྲུབ་མི་ཐུབ་པའི་དེ་རེད་ཤག་ལ་དེ་ག་ད་པའི་གསལ་བསྒྲགས་ག་ད་བྷི་ལིན་ཀེན་ངོས་ནས་ག་ད་ཅིག་བྱེད་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ང་ད་ག་ཚོད་ཁ་ས་དེ་ད་བའི་ཏེན་གྱི་བསྟན་རྒྱུ་དེ་རེད། ད་ཞི་བའི་གྲོས་འཆར་དེ་ལ་གཞིགས་བྱས་ཧ་མ་སི་དང་ཨི་ཟི་རལ་གཉིས་བར་གྱི་དམག་འཐབ་ཡང་མིན་དེ་ད་དེ་ཨི་ཟི་རལ་དང་པེ་ལི་སི་ཐན་གཉིས་ཀྱི་ད་རྙོག་དྲ་དེ་ག་ད་མཇུག་སྒྲིལ་ཏེ་ཞེ་པོ་ཞིག་ག་ད་ཁག་པོ་རོགས་ཅིག་ཆགས་བསྡད་ཤག་དེ་བཞིན་ད་དེ་མོ་ཡང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་མདང་དགོང་དང་ང་ཚོ་ཁ་ཟེར་དེ་སྤྱི་ཟླ་6་པའི་དེ་ད་ཚེས་11་ཚོ་དེ་ད་ཨི་ཟི་རལ་གྱི་ངོས་ནས་ཕེབས་ད་ང་ཚོ་ལེ་པེ་ནན་ལ་ཡོད་དེ་རེད། ཧེ་སི་བྷོ་ལ་གི་དེ་རེད། ད་གང་ད་དམག་སྒར་གི་ཟེར་བ་ཡང་མ་དེ་རེད། གང་ད་ཁོང་ཚོ་གི་ལྟེ་གནས་གལ་ཆེ་ཤོས་ལ་གཏོར་སྐྱོན་བཏང་བྱས། དེ་གི་གཏོར་སྐྱོན་དེ་གི་ནང་ད་ད་ལས་དེ་ད་ཧེ་སི་བྷོ་ལ་གི་ནི་དེ་རེད། ཧེ་སི་བྷོ་ལ་གི་དེ་རེད། ད་མཐོ་རིམ་གི་དམག་དཔོན་གལ་ཆེ་བོ་དེ་རེད། ད་བསད་ཡོད་དེ་རེད། གང་ད་གནས་ཚུལ་ཅིག་དེང་དུ་བ་འོ་དེ་གང་ད་བསད་པ་ལ་བརྟེན་བྱས་དེ་ད་མདང་དགོང་དང་ང་ཚོ་ཁ་ད་དེ་ཚེས་དེ་ད་12་ཚོ་ད་ཧེ་སི་བྷོ་ལ་གི་ནི་དེ་རེད། ད་ང་ཚོ་མེ་ཤུགས་འཕུར་མདའ་བསྡོམས་པས་ཕལ་ཆེར་100་དེ་རང་ད་ཚུར་ཨི་ཟི་རལ་ཕྱོགས་ལ་ག་ད་གཡུག་ཡོད་དེ་རེད། ད་གནས་ཚུལ་རུ་བ་ནི་དེ་གཡུག་པ་ཙམ་མ་ཡིན་པ་ད་ག་ད་ད་ལྟ་ཚེ་ལ་ཧེ་སི་བྷོ་ལ་གི་ནི་ད་ད་ཚུར་ཨི་ཟི་རལ་ལ་གཏོར་སྐྱོན་བཏང་ཡ་ཟེར་བ་ཡིན་མ་ཨི་ཟི་རལ་ག་ད་ཕར་ཁོ་ཚོ་ད་ཅིག་རྒོལ་ལན་སྤྲད་སྟངས་རུ་བ་འོ་དེ་པ་དེ་ད་ག་ད་ཁ་སང་ཡིན་པ་དང་མ་འདྲ་བ་ཞེ་པོ་ཤུགས་ཆེ་རུ་བཏང་བའི་དེ་ག་ད་ཕར་ཁོ་ཚོ་གསལ་བསྒྲགས་ཤིག་ག་ད་ཅིག་བྱེད་དུ་རུ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ག་ད་ད་ལྟ་ཚེ་ལ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་གྱི་ག་ད་དཀའ་ངལ་དེ་ཡང་ད་ག་ཆུང་ཆུང་དང་ད་ག་ཚང་ཚོ་ཁ་ལ་ད་བས་དེ་སྣང་མེད་བཏང་ཡ་དེ་གལ་མ་ཡིན་པ་ཨ་ནི་དེ་ཡང་ད་ག་ལ་གང་ཚང་བས་དེ་ཞེད་སྣང་ཚ་པོ་ད་ག་ད་ཛ་དྲག་པོ་ཅིག་ག་ལ་གང་ད་ཅིག་སླེབས་འདུག་ད་དེ་ཡང་ད་དུང་གང་ད་ཛ་དྲག་པོ་དང་ཞེད་སྣང་ཚ་པོ་ལ་ཡ་ཤུགས་ལ་ད་ཁོ་གཉིས་གཉིས་བར་ལ་ད་གང་ད་བས་དེ་ས་མཚམས་ཚོ་ན་གང་ད་གཏོར་སྐྱོན་བཏང་ཙམ་མིན་པ་དམག་ཤུགས་ཆེ་ཤོས་རེད། ད་དེ་འདྲ་གང་ད་ཉེན་ཁ་དེ་སླེབས་འདུག་ད་དེ་ཡང་ད་སྤྱིར་བཏང་ཁ་སང་ད་ང་ཚོ་ཁ་ས་དེ་ད་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་ཆ་ག་ནས་གང་ལྟར་བས་ད་དམག་ཤུགས་ཆེ་རྒྱག་ཡས་གང་ལ་བས་གྲ་སྒྲིག་ཡོད་ཟེར་བ་ཨ་ནི་གང་ལྟར་ད་དེ་ཤོར་ཡས་གང་ལ་གང་ལྟར་ཉེན་ཁ་ཡོད་དེ་གང་ལྟར་ཁོ་རང་གཉིས་ཆ་དེ་རེད། ད་གསལ་བསྒྲགས་ཁ་སང་དུ་བ་ཞིག་བྱེད་ཀྱི་འདུག་བ། འོ་དེ་ཆེ་བ་ནང་དེ་གང་ལྟར་ད་ལྟའི་ཆར་དེ་འདྲ་གང་ལྟར་བས་རྙོག་དྲ་འདྲ་བོ་ཞིག་གང་ལྟར་ཅིག་ཡོང་གི་འདུག་ཨོ། ད་དེ་ཡང་སྤྱིར་བཏང་ད་ང་ཚོ་ཁ་ས་དེ་ད་ལས་དེ་ད་ཨི་ཟི་རལ་དང་ཧ་མ་སི་གཉིས་བར་གྱི་གང་ལྟར་ད་རྙོག་དྲ་དེ་ཆུང་ངུ་ནས་བཟུང་བྱས་ད་ཁ་ས་དེ་ཏིག་ཙམ་ད་གླེང་སློང་གི་ཟེར་བ་ཡང་མ་ནས་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་རེད། ད་དེ་ད་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་གི་ངོས་ནས་ཧ་མ་སི་ཕར་དམག་རྒྱག་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ཧེ་སི་བྷོ་ལ་ཡང་གང་ལྟར་བས་ད་དམག་རྒྱག་ཡ་དེ་རེད། གང་ལྟར་བས་གྲ་སྒྲིག་བྱས་ཡོད་ཟེར་བ་ཡང་མ་དེ་རེད། གང་ལྟར་བས་ཅིག་འཆར་གཞི་བཏིང་གི་ཡོད་དེ་རེད། ད་གནས་ཚུལ་ཞིག་གང་ཁ་སང་དུ་བ་ཅིག་ཐོན་རེད། ད་དེ་དཔེར་ན་དེ་གནས་ཚུལ་ཐོན་པ་ལ་དེ་ང་ཚོ་ད་ཁ་སང་དུ་བ་ཨ་རི་དང་ད་ཧྥ་རན་སི་ངོས་ནས་ད་གང་ལྟར་དེའི་དཀའ་ངལ་དེ་ཤུགས་ཆེ་རུ་མ་འགྲོ་ཟེར་བ་ཨ་ནི་དེ་ཞེད་སྣང་ཚ་རུ་མ་འགྲོ་གང་ལ་ཁ་སང་དུ་བ་གང་ལྟར་བས་དཀའ་ངལ་དེར་ཐབས་ཤེས་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱས་རེད་བ། འོ་དེ་ནང་ད་ག་དེ་ད་ད་ལྟའི་ཆར་གང་ལྟར་ཁོ་གཉིས་གཉིས་བར་ལ་གང་ལྟར་བས་རྙོག་དྲ་དེ་གང་ལྟར་ཆེ་རུ་ཆེ་རུ་ཨ་ནི་ཛ་དྲག་རུ་དྲག་རུ་འགྲོ་དགོས་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་ཆགས་བསྡད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རེད། དེ་རིང་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་ད་འདྲ་འདྲ་བོ་ཅིག་ཆགས་བསྡད། ད་དེ་ཡང་སྤྱིར་བཏང་དེ་རིང་ང་རང་གི་འཆར་གཞི་རུ་དེ་རིང་བརྙན་ཐུང་བཟོ་ཡས་ད་ཅིག་བས་གྲ་སྒྲིག་འགྲོ་གལ་མེད་རེད། ད་དེ་རིང་ད་རང་ང་རང་དེ་རིང་ད་ལྟ་ང་ཕྱི་ལོགས་ལ་ཅིག་འགྲོ་ཡིན་རེད་བ། འོ་ད་ཚུར་ད་ལྟ་ང་ནང་ལ་སླེབས་ཏེ་ཞེ་པོ་ཞིག་གང་ལྟར་ཕྱི་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་སོང་རེད་བ། འོ་ད་ཚུར་ད་སྤྱིར་བཏང་དེ་རིང་ད་ལྟ་བརྙན་ཐུང་བཟོ་ཡས་དེ་ད་འཆར་གཞི་འདྲ་བོ་ཅིག་གལ་མེད་དེ་ཡིན་ན་ད་གང་ལྟར་ཡང་ཏིག་ཙམ་ད་གནས་ཚུལ་གསར་པ་ཁ་ཤས་ཐོན་ཟེར་བ། འོ་དེ་ལ་གཞིགས་བྱས་ནས་ངས་ཅིག་དེ་རིང་དེ་ལ་ཅིག་ཟེར་བ། འོ་ད་ད་རྡོག་རྡོག་གང་ལྟར་དེ་རིང་གི་བརྙན་ཐུང་དེ་ཏིག་ཙམ་ད་ཕྱི་པོ་ཆགས་ཉེན་འདྲ་བོ་ཅིག་ཆགས་སོང་། འོ་ལགས་སོ། ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཚེ་འདི་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ཡང་ངས་བརྙན་ཐུང་འདི་འདྲ་བཟོ་ཟིན། ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ང་ཚོ་ཡང་སང་ཉིན་ནང་མཇལ་ཡོང་།